བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་ཟླ་9པ་ཐ་ག་ཟླ་བའི་ཚེས་པ་14དང་ཕྱི་ལོ་2019ལོའི་ཟླ་བ་11པའི་ཚེས་པ་11རེས་གཟའ་ཟླ་བ་རེད། ད་རིང་གི་གསར་འགྱུར་ལས་རིམ་ནང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེ་2020ཞེས་པའི་ལས་འཆར་འོག་ཨ་རིའི་གཞོན་སྐྱེས་ཁག་ཅིག་ལ་མི་རབས་རྗེས་མ་དེ་བཞིན་བྱམས་བརྩེ་ལྡན་པ་ཞིག་བཟོ་རྒྱུའི་ཐད་ལ་ལམ་སྟོན་བཀའ་སློབ་སྩལ་བའི་སྐོར་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་མཐུན་སྒྲིལ་ལྷན་ཚོགས་ཐོག་ལ་དབུ་བཞུགས་མཛད་པའི་སྐོར། ལ་སྤྱི་ཚེ་བརྟན་དབང་ཕྱུག་ལགས་ཀྱིས་ལ་དྭགས་འཛིན་སྐྱོང་མངའ་ཁུལ་གྱི་སྲིད་སྐྱོང་གཞོན་པར་འཚམས་ཞུའི་མཇལ་འཕྲད་གནང་བའི་སྐོར། སློབ་མ་བསྟན་འཛིན་ཚེ་བརྟན་ལགས་ལ་གསེར་གྱི་རྟགས་མ་ཐོབ་པའི་སྐོར། རྒྱ་གར་ལྷོ་ཕྱོགས་ཁུལ་དུ་རིས་མེད་མཁས་པའི་ཚད་ཆེན་བགྲོ་གླེང་ཆེན་མོ་དང་ཤེས་ཡོན་བརྗེ་ལེན་གྱི་ལས་གཞི་ཐེངས་ལྔ་པ། ད་ག་ནང་བཞིན་དུས་རབས་21པའི་ནང་པ་བྱེད་ཚུལ་གྱི་བགྲོ་གླེང་ལྷན་ཚོགས་བཅས་ཚོགས་གནང་བའི་སྐོར། རྒྱ་ནག་གཞུང་གི་གཞུང་ཚབ་པས་བོད་དེ་གནའ་བོའི་དུས་ནས་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་དང་། ད་ལྟ་བོད་དེ་ཡར་རྒྱས་གོང་འཕེལ་འགྲོ་བཞིན་ཡོད་སྐོར་བརྗོད་པར་བོད་མིའི་སྒྲིག་འཛུགས་དྲིལ་བསྒྲགས་དྲུང་ཆེས་དགག་ལན་གནང་བའི་སྐོར་བཅས་ཞུ་རྒྱུ་ཡོད། ད་རིང་ཕྱི་ཚེས་11གཟའ་ཟླ་བའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཨ་རི་ནས་བཅར་བའི་གཞོན་སྐྱེས་འགོ་ཁྲིད་ཁག་ཅིག་ལ་མི་རབས་རྗེས་མ་དེ་བཞིན་བྱམས་བརྩེ་ལྡན་པ་ཞིག་བཟོ་ཐབས་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་བཞི་པོ་ངོ་སྤྲོད་མཛད་པ་དང་སྦྲགས། ང་ཚོ་ཚང་མའི་རྒྱུད་ལ་ཉོན་མོངས་ཡོད་པ་བཞིན་དེར་གདོང་ལེན་བྱ་རྒྱུའི་ནུས་པ་ཡང་ཡོད་པས། གཙོ་ཆེ་ཤོས་སེམས་ཚོར་འདྲ་མིན་ཡོད་པ་དེ་དག་རིག་པའི་ལམ་ནས་དཔྱད་པ་བྱས་ཏེ། སེམས་བཟང་པོ་བྱེད་རྒྱུ་དང་བྱམས་པ་དང་བརྩེ་བ་སོགས་ཉམས་ལེན་ཐད་ལ་དོ་སྣང་དགོས་པ་བཀའ་སྩལ་ཡོད་པ་རེད། སྤྱི་ཚོགས་ཁྱོན་དང་ལྷག་པར་དུ་མི་རབས་གསར་པའི་ཁྲོད་ལ་བྱམས་བརྩེ་གོང་མཐོར་གཏོང་ཐབས་ཀྱི་ལས་གཞི་འདི་ནི། ཨ་རིའི་ཝ་ཤིང་ཊོན་མངའ་སྡེའི་སྲིད་སྐྱོང་གཞོན་པའི་ལས་ཁུངས་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་Association of Washington Generals་ཞེས་པ་དེས་གོ་སྒྲིག་གནང་བ་ཞིག་རེད་འདུག་ཐེངས་འདིར་ཝ་ཤིང་ཊོན་མངའ་སྡེའི་སྲིད་སྐྱོང་གཞོན་པ་སྐུ་ཞབས་Cyrus Habib་ལགས་ཀྱིས་སྣེ་ཁྲིད་འོག་ཁོང་གི་ལས་ཁུངས་ནང་གི་འཛིན་སྐྱོང་འགན་འཛིན་དང་ཁྲིམས་དཔོན། ཁྲིམས་རྩོད་པ་སོགས་ཝ་ཤིང་ཊོན་མངའ་སྡེའི་མི་སྣ་ཁག་ཅིག་དང་། ད་ག་ནང་བཞིན་ཤེས་ཡོན་སྡེ་ཚན་གྱི་ཆེད་ལས་པ་དང་ཝ་ཤིང་ཊོན་མངའ་སྡེའི་ཁྱོན་ཡོངས་ཀྱི་སློབ་གྲྭ་ཁག་ནས་འདེམས་སྒྲུག་གནང་བའི་སློབ་ཕྲུག་དྲུག་བཅས་བཅར་ཡོད་པ་རེད། སློབ་ཕྲུག་དྲུག་ཁོངས་ནས་གཅིག་ཨ་རིར་འཚར་ལོངས་བྱུང་བའི་བོད་པའི་སློབ་ཕྲུག་ཞིག་ཀྱང་འདུག་སྐུ་ཞབས་Cyrus Habib་ལགས་དེ་སྔ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་ཁ་ཞུས་མྱོང་ཡོད་པ་མ་ཟད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན། སི་ཨ་ཊལ་གྲོང་ཁྱེར་གྱི་ཌེ་ནི་རྒྱལ་སྤྱིའི་འབྲིང་རིམ་སློབ་གྲྭའི་ནང་བཟང་སྤྱོད་སློབ་གསོ་གོང་འཕེལ་གྱི་བསླབ་གཞི་གཏན་འབེབས་ཟིན་ཡོད་པ་རེད་འདུག་སྤྱིར་ཝ་ཤིང་ཊོན་མངའ་སྡེའི་སྲིད་སྐྱོང་གཞོན་པ་སྐུ་ཞབས་Cyrus Habib་ལགས་ནི་ཨི་རན་གྱི་མི་རིགས་ཤིག་ཡིན་མཁན་ཨ་རིའི་ཆབ་སྲིད་མི་སྣའི་ཁོངས་སུ་སླེབས་པ་ཐོག་མའི་གྲས་ཤིག་ཡིན་པ་མ་ཟད། ཁོང་རང་ལོ་8ལ་སོན་པའི་སྐབས་སུ་ཀེན་སར་ནད་གཞི་ཕོག་ནས་མིག་ལོང་བ་གྱུར་ཡོད་ཀྱང་། ཕ་མ་དང་ནང་མིའི་རྒྱབ་སྐྱོར་འོག་སློབ་སྦྱོང་གང་ལེགས་ཐོབ་ཅིང་། རིམ་པས་རོ་ཌ്ས་སློབ་ཡོན་ཐོབ་པ་མ་ཟད། ཡེལ་གཙུག་ལག་སློབ་ཁང་ནས་ཁྲིམས་ཀྱི་སློབ་མཐར་སོན་པའི་རྗེས། ད་ལྟ་ཝ་ཤིང་ཊོན་མངའ་སྡེའི་སྲིད་སྐྱོང་གཞོན་པའི་ཐུགས་འགན་བཞེས་བཞིན་པ་རེད་འདུག་དེ་རིང་སྔ་དྲོའི་མཇལ་ཁ་དང་བཀའ་སློབ་ཀྱི་མཛད་འཕྲིན་དེ་དྲ་རྒྱ་བརྒྱུད་ཐད་ཀར་རྒྱང་སྲིང་ཞུས་ཡོད་པ་དང་། ཨ་རིའི་སི་ཨ་ཊལ་གཙུག་ལག་སློབ་གྲྭ་དང་གོང་ག་ཛ་གཙུག་ལག་སློབ་གྲྭ། ཝིཊ་མན་མཐོ་སློབ་སོགས་གཙུག་ལག་སློབ་ཁང་དྲུག་གི་དགེ་སློབ་གྲངས་1500ལྷག་གིས་དྲ་ལམ་བརྒྱུད་ནས་མཉམ་ཞུགས་གནང་ཡོད་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གྲུབ་པའི་རྗེས་སུ་ཁོང་རྣམ་པས་གསར་འགོད་པ་རྣམས་ལ་བྱམས་བརྩེའི་ལས་གཞི་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། ད་ལན་ཚོགས་པ་འདིས་བཞུགས་སྒར་རྡ་རམ་ས་ལར་སྣེ་ཁྲིད་མཐུན་འགྱུར་ཞུ་མཁན་ནི་ཨ་རིའི་ཝ་ཤིང་ཊོན་མངའ་སྡེར་གནས་སྡོད་གནང་མཁན་བྱང་ཨ་རིའི་སྤྱི་ཟུར་བཀྲ་ཤིས་རྣམ་རྒྱལ་ལགས་ཡིན་པ་དང་། ཁོང་དེ་སྔ་ཝ་ཤིང་ཊོན་མངའ་སྡེའི་གྲངས་ཉུང་མི་རིགས་ལྷན་ཚོགས་ཀྱི་ཚོགས་མི་ཐེངས་གཉིས་གནང་མྱོང་ཡོད་པར་བརྟེན། ལས་གཞིའི་འབྲེལ་ཡོད་མི་སྣ་ཁག་ཅིག་དང་ཐུགས་རྒྱུས་ཡོད་པ་རེད་འདུག་ཁོང་གིས་ལས་གཞི་འདི་ཐོག་མ་འགོ་འཛུགས་གནང་སྟངས་སྐོར་ལ་ངོ་སྤྲོད་གནང་གསལ། དེ་སྤྱིར་བཏང་ཟླ་ཉིན་2008ལོ་ལ་ཡ་ཝ་ཤིང་ཊོན་མངའ་སྡེའི་ནང་ནས་མི་སྣ་ཁག་ཅིག་དེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་བ་རེད། གཅིག་གི་རེ་བ་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཨ་རི་ལ་ཡང་བསྐྱར་ཆིབས་བསྒྱུར་གནང་ཡ་དང་། ལྷག་པར་དུ་ཨ་ནི་ཝ་ཤིང་ཊོན་ཁུལ་ལ་ཡ་ཆིབས་བསྒྱུར་གནང་ཐུབ་ན་ཞེས་སྙན་སེང་ཞུ་ཡ་བཅར་བ་རེད། ཨ་ནི་སྐབས་དེ་ཁོ་རང་ཚོ་མང་ཆེ་དེ་ག་དེ་ད་ཅིག་སྐྱབས་མགོན་རིན་པོ་ཆེ་མཇལ་མཁན་ཐེངས་དང་པོ་མཇལ་ཡ་དེ་ཐེངས་དང་པོ་ཅིག་ཆགས་བྱས་འདུག་བཤད་དེ་དུས། ཨ་ནི་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་དེའི་ཐོག་ནས་སེམས་འགུལ་ཅིག་ཐེབས། ཕར་ལོག་རྗེས་ལ་ད་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ནི་ཁོང་གསུངས་ནང་བཞིན་ད་དེང་སང་གི་འཕྲུལ་ཆས་དང་དེང་དུས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ལག་རྩལ་དེ་བེད་སྤྱོད་བཏང་བྱས་ཡིན་གཅིག་མིན་གཅིག་ཅིག་དངོས་སུ་ཡོང་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། ཐག་རིང་པོ་ནས་ཨ་ནི་དངོས་སུ་ཡོང་པ་ནང་བཞིན་ཅིག་ལས་དོན་སྒྲུབ་ཐུབ་ཡ་ཡོད་རེད། དེ་བཀའ་གནང་བ་ནང་བཞིན་བྱས་བྱས་ཨ་ནི་ཕར་ལོག་བྱས་ད་ང་ཚོས་ཅིག་སྐྱབས་མགོན་རིན་པོ་ཆེ་གི་དྲ་ལམ་བརྒྱུད་བྱས་ནས་བཀའ་སློབ་གནང་ཡ་ཅིག་གོ་སྒྲིག་བྱས། དེའི་མཇུག་དེ་ལ་ཨ་ནི་ཟླ་ཉིན་སྤྱི་ཟླ་12ནང་ལོགས་ལ་ཡང་གི་ད་ལྟ་སྤྱི་ཁྱབ་གཞོན་པ་ཁོ་རང་ཆིབས་བསུ་ཅིག་རྡ་རམ་ས་ལ་རྒྱ་གར་ཕེབས་བྱས་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུས། དེའི་རྗེས་ལ་ཨ་ནི་ང་ཚོ་འདི་ད་ཐེངས་དེ་ལྷན་ཚོགས་དེ་འདུག་སེ་གོ་སྒྲིག་བྱས། དམིགས་ཡུལ་གཙོ་བོ་དེ་ད་བྱམས་བརྩེ་གོང་མཐོར་བཏང་ཡ་དེ་སྤྱི་ཚོགས་ནང་ལོགས་ལ་ཕར་ད་བརྗོད་གཞི་གཙོ་བོ་དེ་ཨ་ནི་མ་འོངས་པའི་གི་མི་རབས་རྒྱུད་ལ་ཡ་ཨ་ནི་བྱམས་བརྩེ་གོང་མཐོར་ག་འདྲ་བཏང་དགོས་འདུག་ཟེར་གྱི་དེ་བཀའ་སློབ་གནང་ཡ་འདུག་སེ་ཆགས་བསྡད་ཡོད་རེད། སྐུ་ཚབ་ཚོགས་ཆུང་གི་ཚོགས་མི་ཁོང་རྣམ་པས་བདུན་ཕྲག་སྔ་མའི་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ཕེབས་ནས་བོད་མི་མང་སྤྱི་འཐུས་ཚོགས་ཟུར་དང་སྤྱི་འཐུས་རྒྱུན་ལས་རྣམ་པ་ཡང་མཇལ་འཕྲད་གནང་འདུག། ཁ་ཉིན་རེས་གཟའ་སྤེན་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་པན་ཇབ་མངའ་སྡེའི་གྲོང་ཁྱེར་ཨམ་རིད་སར་དུ་རྟེན་གཞི་བྱས་པའི་སིག་ཆོས་ལུགས་ཀྱི་ཤིང་རྟའི་སྲོལ་འབྱེད་གུ་རུ་ནཱ་ནག་མཆོག་གི་མཚན་འཁོད་ཀྱི་མཐོ་སློབ་Guru Nanak Dev University ཞེས་པར་ཇི་ལྟར་གདན་ཞུ་གསོལ་འདེབས་ཞུས་པ་བཞིན། ཁུལ་དེར་ཆོས་ལུགས་མཐུན་སྒྲིལ་ལྷན་ཚོགས་ཐོག་ལ་མི་གྲངས་900་ལྷག་ལ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་བཞི་པོ་ངོ་སྤྲོད་མཛད་པ་དང་། དེང་སྐབས་ཆོས་ཀྱི་མིང་བེད་སྤྱོད་བྱས་ཏེ་མི་ཕན་ཚུན་གསོད་རེས་བྱེད་བཞིན་པ་དེ་ནི་ཧ་ཅང་ཐབས་སྡུག་རེད་ཅེས་དང་། དེང་གི་དུས་སུ་ཤེས་ཡོན་ལམ་ལུགས་ནང་བཟང་སྤྱོད་ཀྱི་སློབ་གསོ་དགོས་གལ་ཆེ་བའི་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་ངོ་25འི་གོང་ལ་མཐོ་སློབ་དེར་ཆིབས་བསྒྱུར་བསྐྱངས་མྱོང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསེར་གྱི་ལྷ་ཁང་དུ་གནས་གཟིགས་ཡང་མཛད་ཡོད་པ་རེད། རྩ་བའི་ལས་རིམ་འདི་ནི་གུ་རུ་ནཱ་ནག་མཆོག་འཁྲུངས་ནས་ལོ་550་འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུའི་ཆ་ཤས་ཤིག་ཡིན་པ་རེད། ལྷན་ཚོགས་དེ་ལ་ཡུལ་སྐད་དུ་ཨིག་ནུར་ཞེས་ཆོས་ལུགས་འདྲ་མིན་འཆམ་མཐུན་དང་བསམ་ཤེས་ཀྱི་སྲོལ་བཟང་རྒྱུན་འཛིན་བྱས་པའི་དོན་ཡིན་པ་རེད་འདུག། མཛད་སྒོའི་ཐོག་ལ་པན་ཇབ་མངའ་སྡེའི་དཔལ་འབྱོར་བློན་ཆེན་སོགས་མི་སྣ་མང་དག་ཞིག་ཆེད་ཕེབས་གནང་བ་མ་ཟད། ཆོས་ལུགས་འདྲ་མིན་གྱི་སྐུ་ཚབ་ཁག་ཅིག་ཀྱང་ལྷན་ཞུགས་གནང་འདུག། དེང་སང་ང་ཚོར་འཕྲད་བཞིན་པའི་དཀའ་ངལ་ཕལ་ཆེ་བ་ནི་ཕན་ཚུན་གོ་ནོར་ཐེབས་ཙང་རེད་ཤག། གལ་ཏེ་ང་ཚོ་ཚང་མས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་ནས་ཕན་ཚུན་སྐད་ཆ་བཤད་པ་ཡིན་ན། དཀའ་ངལ་དེ་སེལ་ཐུབ་ཀྱི་རེད། སྡིངས་ཆ་དེ་ལྟ་བུ་ནི་ཧ་ཅང་གི་གལ་ཆེན་པོ་རེད་འདུག། ༸གོང་ས་ཏཱ་ལའི་བླ་མ་ལྟ་བུ་འཛམ་གླིང་ཁྱོན་ཡོངས་སུ་སྙན་གྲགས་ཆེ་བའི་མི་སྣ་དེར་ཕེབས་ཐུབ་པ་ནི་ཧ་ཅང་ཡག་པོ་རེད། ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་གཞིས་འགོ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ལ་དྭགས་འཛིན་སྐྱོང་མངའ་ཁུལ་གྱི་སྲིད་སྐྱོང་གཞོན་པ་སྐུ་ཞབས་རཱ་དྷ་ཀྲིཤ་ན་མ་ཐུར་མཆོག་ལ་འཚམས་ཞུའི་མཇལ་འཕྲད་གནང་ཡོད་པ་རེད། གཞིས་འགོ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྐུ་ཞབས་མ་ཐུར་ཁོང་ལ་ལ་དྭགས་གླེ་དང་བྱང་ཐང་ཁུལ་གྱི་བོད་མི་ཚོའི་གནས་སྟངས་ངོ་སྤྲོད་ཞུས་པ་དང་། རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་ཀྱིས་གཏན་འབེབས་གནང་བའི་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014འི་ངོ་བཤུས་ཤིག་ཕུལ་བ་དང་སྦྲགས། སྲིད་བྱུས་དེ་གཞིར་བཞག་ཐོག་ས་གནས་བོད་མིའི་དཀའ་ངལ་གང་མགྱོགས་སེལ་ཐབས་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་འདུག། མངའ་སྡེའི་སྲིད་སྐྱོང་གཞོན་པས་གནད་དོན་དེ་དག་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་སོགས་འབྲེལ་ཡོད་ལས་ཁུངས་ཁག་ལ་སྙན་སེང་ཞུས་ཡོད་པ་རེད་འདུག། རྒྱ་གར་བྱང་ཕྱོགས་ཨུ་ཏྲ་ཁཱནད་མངའ་སྡེའི་ལྡེ་ར་ལྡུན་ནང་རྟེན་གཞི་བྱས་པའི་IMS Unison University ཞེས་པའི་གཙུག་ལག་སློབ་གྲྭའི་ནང་ཁྲིམས་ཀྱི་གཙུག་ལག་རབ་འབྱམས་པའི་སློབ་སྦྱོང་གནང་མཁན་སློབ་མ་བསྟན་འཛིན་ཚེ་བརྟན་ལགས་ལ་གསེར་གྱི་རྟགས་མ་ཐོབ་འདུག། བསྟན་འཛིན་ཚེ་བརྟན་ལགས་བན་དྲ་ནོར་རྒྱས་གླིང་ནས་ཡིན་པ་དང་། གོ་ཏ་གའོན་གཏན་སློབ་དང་སྤོན་ཊ་སམ་བྷོ་ཊ་བཅས་ནས་སློབ་ཐོན་རྗེས་རྒྱ་གར་ལྷོ་ཕྱོགས་མཱི་སུར་རུ་ཁྲིམས་ཀྱི་སློབ་སྦྱོང་གནང་ཡོད་པ་རེད། ཁོང་རང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་དང་༸གོང་ས་ཏཱ་ལའི་བླ་མའི་དགེ་རྩ་ཚོགས་པའི་སློབ་ཡོན་སོགས་ཐོབ་མྱོང་འདུག། ཁོང་རང་ད་ལྟའི་ཆ་ལ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་དུ་སྦྱོང་བརྡར་གནང་བཞིན་འདུག་ལ། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་འབྲེལ་ཡོད་ལ་བཀའ་མོལ་གནང་བའི་སྐབས་སུ་ཤེས་རིག་ལས་ཁུངས་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཁོང་རང་མ་འོངས་པར་བོད་པའི་སྤྱི་ཚོགས་ནང་ལ་ཞབས་འདེགས་བསྒྲུབ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་འདུག། འདི་གའི་ལྷོ་ཕྱོགས་ས་གནས་གསར་འགོད་པ་བཀྲ་ཤིས་ཆོས་སྐྱིད་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གནས་ཚུལ་ཁག་ཅིག་བཏང་གནང་བའི་ནང་། རྒྱ་གར་ལྷོ་ཕྱོགས་རྟེན་གཞི་བྱས་པའི་གདན་ས་བཀྲ་ཤིས་ལྷུན་པོར་རྒྱལ་སྤྱིའི་རྗེ་ཙོང་ཁ་པའི་ལོ་སྲུང་བརྩི་དང་སྦྲགས། ཕྱི་ཚེས་9་ནས་10་བཅས་ཉིན་གྲངས་གཉིས་ཀྱི་རིང་ལ་གདན་ས་བཀྲ་ཤིས་ལྷུན་པོའི་གཙུག་ལག་སློབ་གཉེར་ཁང་གི་གོ་སྒྲིག་འོག་རིས་མེད་མཁས་པའི་ཚད་ཆེན་བགྲོ་གླེང་ཆེན་མོ་ཚོགས་གནང་འདུག། བགྲོ་གླེང་དབུ་འབྱེད་མཛད་སྒོའི་ཚོགས་མགོན་དུ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ཕེབས་བཞུགས་གནང་འདུག་ལ། ལྷོ་སྤྱི་དང་ས་གནས་འགོ་འཛིན་སོགས་སྐུ་མགྲོན་ཁག་ཅིག་ཀྱང་ཕེབས་བཞུགས་གནང་འདུག། ཡང་སེ་ར་བྱེས་དབྱིན་ཇིའི་སྐད་སྒྱུར་སྡེ་ཚན་དང་སྦེང་ལོར་བོད་ཁྱིམ་དོན་ཁང་གཉིས་ཀྱི་ཟུང་འབྲེལ་ཐོག་ཤེས་ཡོན་བརྗེ་ལེན་གྱི་ལས་གཞི་ཐེངས་ལྔ་པ་དེ་ཡང་ཁ་སང་དང་ཁ་ཉིན་བཅས་ཉིན་གྲངས་གཉིས་ཀྱི་རིང་སེ་ར་བྱེས་ཚོགས་ཡོད་པ་རེད། ཉི་མ་གཉིས་ཀྱི་ལས་རིམ་ཐོག་ལ་སྒོམ་རྒྱག་སྟངས་དང་ནང་པའི་ལྟ་གྲུབ། དེ་ནང་བཞིན་གདན་ཞུ་སོགས་བརྗོད་གཞི་ཁག་ཅིག་གི་ཐོག་ལ་བགྲོ་གླེང་གནང་གི་འདུག། ཡང་ཁ་སང་དང་ཁ་ཉིན་བཅས་ཉི་མ་གཉིས་ཀྱི་རིང་སྐབས་14་པའི་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་དང་མེ་སོར་གཙུག་ལག་སློབ་གཉེར་ཁང་གཉིས་ཟུང་འབྲེལ་ཐོག་དུས་རབས་21་པའི་ནང་པ་བྱེད་ཚུལ་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་ལྷན་ཚོགས་ཤིག་ཚོགས་གནང་འདུག། བགྲོ་གླེང་ལྷན་ཚོགས་དེའི་ཐོག་ལ་ཉམས་ཞིབ་པ་གྲངས་100་ལྷག་མཉམ་ཞུགས་གནང་ཡོད་པ་རེད་འདུག། རྒྱ་ནག་གཞུང་གི་གཞུང་ཚབ་པ་སུན་ཝེ་ཏོང་གིས་སྤེལ་བའི་རྩོམ་ཡིག་ རྒྱ་ནག་གིས་བོད་ཡར་རྒྱས་ཀྱི་གཏམ་བཤད་དབྱིན་སྐད་ཐོག་China's Tibet: A Story of Progress་ཞེས་པ་དེའི་ནང་ཁོ་པས་བོད་དེ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་དང་བོད་དེ་ཡར་རྒྱས་གོང་འཕེལ་འགྲོ་བཞིན་ཡོད་པའི་སྐོར་ལ་བཀོད་པར། བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རྒྱ་ནག་གཞུང་གི་གཞུང་ཚབ་པའི་འཁྱོག་བཤད་ལ་དགག་པ་དང་སྦྲགས། དངོས་ཡོད་གནས་ཚུལ་ཇི་ཡིན་འགྲེལ་བརྗོད་འདི་ལྟར་གནང་ཡོད་པ་རེད། རེད། ད་ཉེ་ཆར་གྱི་རྒྱ་ནག་གཞུང་ཚབ་ཐོག་ནས་ཡིན་པར་བྱས་ན་རྒྱ་གར་གྱི་Hindustan Times་ལབ་ཡ་གི་ཚགས་པར་ཞིག་ནང་ལོགས་ལ་ཨ་ནི་བོད་ཀྱི་གནས་ཚུལ་ཞིག་འདུག་སེ་སྤེལ་ཡོད་རེད། དེའི་ནང་ལོགས་ལ་འགོ་བརྗོད་དེ་ལ་ག་རེ་ལབ་ཡོད་རེད་ཟེར་ན་ཁོང་ཚོས་ཀྱི་China's Tibet: A Story of Progress། རྒྱ་མི་གི་བོད་ཨ་ནི་འདི་ཡར་རྒྱས་ཀྱི་གཏམ་ཅིག་འདུག་ཆགས་བསྡད་ཀྱི་ཡོད། འདིའི་ནང་ལོགས་ལ་བོད་ལ་ཡར་རྒྱས་དང་ཆོས་དད་རང་མོས་དེ་ཤུགས་ཆེན་པོ་ཞུགས་ཡོད། དེ་འདྲ་ལབ་ཡོད་རེད། དེ་དང་མཉམ་པོ་ལ་ནང་པའི་ཆོས་འདི་རྒྱ་གར་ནས་མ་ཡིན་པའི་རྒྱ་ནག་ནས་བོད་ལ་སླེབས་པ་དང་ཨ་ནི་ཡོན་རྒྱལ་རབས་དང་ཨ་ནི་ཅིག་མན་ཇུ་གི་རྒྱལ་རབས་རེད། ཆིང་གི་རྒྱལ་རབས་རེད། འདིའི་སྐབས་ལ་ཡིན་པར་བྱས་ན་བོད་འདི་རྒྱ་ཁོངས་ཡིན་པ་དང་ཨ་ནི་བོད་ལ་ཡར་རྒྱས་ཤུགས་ཕྱིན་པ་ཡོད་པ་དང་དེ་འདྲ་མང་པོ་ཞིག་ལབ་བསྡད་ཡོད་རེད། ད་དེ་ཚོ་ཚང་མ་ང་ཚོས་འདུག་བལྟས་ཡོང་དུས་ཙམ་པ་ཚང་མ་དངོས་འབྲེལ་གྱི་གནས་ཚུལ་ཆགས་ཀྱི་ཡོད་མ་རེད། འདི་འཁྱོག་བཤད་ཆགས་འགྲིག་གི་ཡོད་རེད། ད་ཁོ་རང་ཚོས་ལབ་ཡས་འདི་ནང་ལོགས་ལ་ཡིན་པར་བྱས་ན་རྒྱ་ནག་འདི་བོད་འདི་རྒྱ་ནག་གི་ཆ་ཤས་ལ་ཆགས་བྱས་ལོ་60་འདིའི་ནང་ལོགས་ཡིན་པར་བྱས་ན་ཡར་རྒྱས་ཆེན་པོ་ཞེ་པོ་ཕྱིན་ཡོད། ཨ་ནི་བོད་པ་ཚོ་སྐྱིད་པོ་དང་ཆོས་དད་རང་མོས་ལོངས་སུ་སྤྱོད་ཀྱི་ཡོད་ཟེར་དེ་ལབ་ཡོད་རེད། དོན་དངོས་ལ་ཡིན་པར་བྱས་ན་བོད་པ་ཚོའི་ལྟ་སྟངས་ལ་ཡིན་པར་བྱས་ན་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཅིག་ལོ་60་འདི་དྲག་གནོན་དང་ཨ་ནི་བཙན་འཛུལ་གྱི་ལོ་60་ཅིག་ཆགས་འདུག་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལ་ཡར་རྒྱས་དང་ཆོས་དད་རང་མོས་ཟེར་རྒྱུ་འདི་རང་ཡོད་མ་རེད། ད་ཁོ་རང་ཚོ་གི་ནང་པའི་ཆོས་དེ་ཡིན་པར་བྱས་ན་འཁྱོག་བཤད་བཤད་བྱས་རྒྱ་ནག་ནས་སླེབས་ཡོད་རེད་ཟེར་ལབ་ཡོད་རེད། འདི་འདྲའི་དངོས་འབྲེལ་ཆགས་ཀྱི་ཡོད་མ་རེད། ང་ཚོའི་ལན་ངེད་ཀྱི་དཔྱད་རྩོམ་འདི་ནང་ལོགས་ཡིན་པར་ན་གསལ་པོ་ཞེ་དྲག་བྱས་ཡོད་རེད། ནང་པའི་ཆོས་འདི་རྒྱ་གར་ནས་སླེབས་རེད། དེ་ཡས་པས་ཅིག་རྒྱ་གར་གྱི་གུ་རུ་པདྨ་སམ་བྷ་ཝ་དང་ང་ཚོའི་མཁན་སློབ་ཆོས་གསུམ་ཟེར་དེ་ལབ་ཀྱི་ཡོད་རེད། མཁན་ཆེན་ཞི་བ་འཚོ་དང་མཁན་པོ་པདྨ་འདི་སློབ་དཔོན་པདྨ་འབྱུང་གནས་བྱས། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཟེར་དེ་ཟེར་ལབ་བསྡད་ཀྱི་ཡོད་རེད། ལྷག་པར་དུ་རྒྱ་གར་གྱི་སློབ་དཔོན་དེ་འདྲ་མང་པོ་ཅིག་མཁས་པ་དེ་འདྲ་མང་པོ་ཅིག་བོད་ལ་སླེབས་བྱས་ཆོས་དར་ཡོད་རེད། བོད་པའི་གི་མཁས་པ་དེ་འདྲ་མང་པོ་ཕྱིན་ཡོད་རེད། ཡིན་ནའི་རྒྱ་ནག་གི་ཐོག་ནས་ཡིན་པར་བྱས་ན་བོད་པའི་གི་བླ་མ་རྒྱ་ནག་ལ་ཕྱིན་བྱས་ཆོས་སྤེལ་བ་ཙམ་མ་ཟད་རྒྱ་ནག་གི་ཆོས་པ་དེ་འདྲ་ཚུར་སླེབས་བྱས་བོད་ལ་ཆོས་སྤེལ་བ་ལ་དེ་བྱུང་ཡོད་མ་རེད། དེ་ཚོ་འདི་འཁྱོག་བཤད་འདྲ་ཆགས་འགྲོ་གི་ཡོད་རེད། ལྷག་པར་དེ་ནས་ཅིག་གི་ཏང་གི་རྒྱལ་རབས་སྐབས་ལ་ཡིན་པར་བྱས་ན་ཁོ་ཚོས་སྲོང་བཙན་སྒམ་པོ་ལ་ཝན་ཤིང་ཀོང་ཇོ་དེ་བཙུན་མོ་གནང་བྱས་དེ་ནས་ཅིག་གི་བོད་དེ་རྒྱ་གར་རྒྱ་ཡི་ཆ་ཤས་ཡིན་པ་ཞིག་ལོ་རྒྱུས་བཤད་ཡོད་རེད། སྲོང་བཙན་སྒམ་པོའི་སྐབས་དེ་ཨ་ནི་ཝང་ཤིང་ཀོང་ཇོ་སླེབས་འདུག་ཝང་ཤིང་ཀོང་ཇོ་འདི་བོད་རྒྱལ་པོའི་གི་སྲས་མོ་ལྔ་པ་དེ་ཆགས་འགྲོ་གི་རེད། དེ་ཙམ་པ་སྲས་མོ་ཆེ་ཤོས་ཡང་ཆགས་ཀྱི་ཡོད་མ་རེད། དེ་མིན་པའི་སྲས་མོ་བཞི་འདུག་སླེབས་བསྡད་ཀྱི་ཡོད་རེད། དེ་ཙམ་པ་དེའི་གི་དེ་ཡས་པའི་དེ་རྒྱ་སྲོང་བཙན་སྒམ་པོ་རང་གི་དམག་ཤུགས་ཀྱི་ཐོག་ནས་སྟོབས་ཤུགས་ཆེན་པོ་བྱས་བྱས་རྒྱ་ནག་གི་སྤྲད་དགོས་ཆགས་པ་ཞིག་མ་གཞི་གཞན་དེ་འདྲའི་གནས་ཚུལ་རྒྱ་ནག་གི་རང་གི་ལབ་པ་ནང་བཞིན་གྱི་གནས་ཚུལ་དེ་ཆགས་བསྡད་ཀྱི་ཡོད་མ་རེད། དེ་ནས་ཡོན་རྒྱལ་རབས་ཁོ་ཚོས་འདི་ལབ་ཡོད་རེད། ཡོན་རྒྱལ་རབས་འདི་སོག་པོའི་རྒྱལ་རབས་རེད། རྒྱ་ནག་གི་རྒྱལ་རབས་ཆགས་ཀྱི་ཡོད་མ་རེད། ཡོན་རྒྱལ་རབས་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་ཤིག་རེད་ལབ་པ་རེད་ན་འདི་ཁུངས་ལྡན་ཅིག་ཆགས་ཀྱི་ཡོད་མ་རེད། ལོ་རྒྱུས་ཐོག་ནས་འོ་འདི་འདྲས་ཅིག་ངེད་ཀྱི་དཔྱད་རྩོམ་ནང་ལ་འདུག་གསལ་པོ་ཡོད། དེ་མ་ཟད་པའི་གི་ག་རེ་ཆགས་རེད་ཟེར་ན། ཨ་ནི་བོད་པའི་གི་སོག་པོའི་གི་སྐབས་དེ་ལ་ཡིན་པར་ན་བོད་འདི་སོག་པོའི་གི་ཐོག་ནས་ཅིག་ལོ་18་སྔོན་ལ་རྒྱ་ནག་གི་སྔོན་ལ་བོད་དེ་ང་ཚོ་རང་བཙན་ཐོབ་བསྡད་ཡོད་རེད། རྒྱ་ནག་ཡིན་པར་ན་མིང་རྒྱལ་རབས་འདི་ཆགས་ཡ་དེ་1368་ཟེར་ཆགས་འགྲོ་གི་ཡོད་རེད། ལོ་18་འདིའི་སྔོན་ལ་བོད་འདི་རང་བཙན་ཆགས་འགྲོ་གི་ཡོད་རེད། དེ་ཙམ་པ་ཁོ་འདི་འདྲའི་གནས་ཚུལ་ཆགས་ཡ་སུ་ཡོད་མ་རེད། ལྷག་དོན་དུ་ཨ་ནི་རྒྱ་ནག་གི་ཡང་ད་མུ་མཐུད་བྱས་ཁོ་ཚོའི་གི་ཆིང་རྒྱལ་རབས་ནས་བྱས་བྱས་རྒྱལ་བ་རིན་པོ་ཆེའི་ཡང་སྲིད་དེ་ཁོ་ཚོའི་དུས་སུ་བྱེད་ཀྱི་ཡོད་ཟེར་ལབ་ཀྱི་ཡོད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོ་བྱུང་ཡས་དེ་1391་ལ་འདུག་བྱུང་ཡོད་རེད། ཆིང་རྒྱལ་རབས་ཁོ་རང་བྱུང་ཡས་དེ་1644་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེའི་སྐུ་ཕྲེང་རིམ་བྱོན་དེ་ལོ་253་ལྷག་སྔོན་ལ་རྦད་དེ་དུས་ཆགས་འགྲོ་གི་ཡོད་རེད། ཆིང་རྒྱལ་རབས་དེ་རྗེས་ལ་ཆགས་འགྲོ་གི་ཡོད་རེད། དེ་ཡིན་ཙང་ཆིང་རྒྱལ་རབས་ཐོག་ནས་རྦད་དེ་བོད་ཀྱི་དེ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་ཁོ་ཚོས་གདམ་གྱི་ཡོད་ལབ་པ་རེད་ན་དེ་ལོ་རྒྱུས་ཐོག་ནས་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། དེའི་ནང་ནས་གལ་ཆེ་ཅིག་ཡང་ད་ལྟའི་གི་ཁོ་རང་གིས་གསུང་ཡས་དེ་ག་རེ་གསུངས་ཡོད་ཟེར་ན། རྒྱ་གར་ཐོག་ནས་ཡིན་པར་བྱས་ནས་འདི་གཅིག་གི་རྒྱ་གར་དང་རྒྱ་མི་གི་འབྲེལ་བའི་བར་ལ་གཟབ་གཟབ་བྱེད་དགོས་ཀྱི་རེད། བོད་དོན་གྱི་གནས་ཚུལ་ནང་ལོགས་ཐེ་བྱུས་མ་བྱས་ན་ཡག་པོ་ཡོད་རེད་ཟེར་དེ་འདྲ་གསུངས་ཡོད་རེད། དེ་རྒྱལ་ཁབ་དེ་རྒྱ་གར་ཡི་རྒྱལ་ཁབ་སྟོབས་ཆེན་ཅིག་རེད། ལྷག་པར་དུ་རྒྱ་གར་གྱི་ས་ཆའི་ནང་ལོགས་ལ་དེ་འདྲ་ལབ་ཡས་དེ་རྒྱ་ནག་ཐོག་ནས་ཡིན་པར་བྱས་ནས་ཅིག་གི་ཁོ་བཟང་སྤྱོད་ཅིག་ཆགས་ཀྱི་ཡོད་མ་རེད། འདི་ཡག་པོ་བྱས་མ་རེད་གསུངས་འདུག་ངེད་ཀྱི་མཐའ་དོན་འདི་དཔྱད་རྩོམ་འདི་ནང་ལོགས་ལ་ད་ག་རང་བྲིས་ཡོད། གལ་སྲིད་རྒྱ་ནག་ཐོག་ནས་རྦད་དེ་རྒྱ་གར་དང་རྒྱ་མིའི་བར་ལ་འབྲེལ་བ་ཞིག་ཡག་པོ་ཞིག་དགོས་ཀྱི་ཡོད་པར་བྱས་ན། ཚང་མའི་ཐོག་ནས་བོད་དོན་གྱི་གནས་ཚུལ་འདི་ཡག་པོ་ཞིག་གསལ་ཡས་འདི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེའི་ཆེད་དུ་ལ་ཚང་མས་ཀྱི་ཁོར་ཡུག་ཡག་པོ་ཞིག་བསྐྲུན་ཡས་ཐབས་ཤེས་བྱེད་དགོས་རེད་མ་གཞི། རྟག་པར་ཞིག་གནོན་ཤུགས་དང་འདི་འདྲའི་ཐོག་ནས་ཚིག་བེད་སྤྱོད་བྱས་བྱས་བསྡད་པར་བྱས་ན་ཁོ་འགྲིག་ཡས་ཡོད་མ་རེད། འོ་དེ་འདྲ་ཞིག་ངས་འདུག་བྲིས་ཡོད། དེའི་མཚམས་ནས་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་པའི་གསར་འགྱུར་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།